བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ང་ཚོ་གཉིས་དགོང་དག་ཁ་ལག་ཟ་ག་འགྲོ་བསྡད་ཡོད། ག་པར་འགྲོ་ཡ་རེད་ལབ་ན། དེ་རིང་ཤང་ཀི་རི་ལ་སྦེང་ལོར་ལ་བཙུགས་ནས་ལོ་10་འཁོར་ཤག་ར། ལོ་10་གི་དུས་ཆེན་དེ་ལ་ཨ་ནི་ཁོང་ཚོ་གྲ་སྒྲིག་སྲུང་བརྩི་དང་དེ་བྱེད་ཀྱི་ཡོད། གྲ་རྒྱས་པོ་སྒང་ལ་ཁ་ལག་ཞིམ་པོ་དེ་འདྲ་ཡོད། ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ཨ་ནི་ཕྱིན་ན་ད་ང་ཚོ་ད་གིན་ཆུ་ཚོད་6་པ་ལ་ཐོན་ཡོད་ད་ཡོད། ཨ་ནི་ད་7་པ་ལ་འབྱོར་ཡ་བྱེད་ན་བསམ་སྟེ་དགོང་དག་ཁ་ལག་ཟ་ག་འགྲོ་ཡ་ར། ཨ་ནི་ཊ་ར་ཕིག་ཨ་མ་ཧ་ལས་པའི་མང་པོ་འདུག་ཞེ་ན་འུ་ཚོ་འདུག་ཊ་ར་ཕིག་ད། ཨ་ནི་ཆར་པ་རྒྱག་ཨ་ནི་ཨེ་འདྲ་བྱས་སོང་། ཨ་ནི་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ཏོག་ཙམ་ཕྱི་པོ་ཆགས་སོང་། ཁ་ཆེ་ན་ན་ཁ་ལག་སྔ་པོ་ཟ། ཨ་ནི་ཚུར་སྔ་པོ་སླེབས་ཉལ་ནས་བསྡད་ར། ཆུ་ཚོད་6་དང་ཕྱེད་ཀ་ལ་ཆུ་ཚོད་1་དང་ལེན་ག་ལེན་འདུག་ར། ཨོ། ཆུ་ཚོད་6་དང་ཕྱེད་ཀ་ལ་ཐོན་ཡོད་ད། 6་དང་སྐར་མ་15་ཟེར་མ་རེད། འོ་འདི་ནས་ཐོན་ཡོད་ད། ཨ་ནི་ད་ལྟ་7་དང་ཕྱེད་ཀ 7་དང་32་ཟིན་གྱི་འདུག་ད། ད་དུང་གི་འབྱོར་མ་སོང་། ལམ་ཁ་ཕྱེད་ཀ་ལམ་ཁ་ཕྱེད་ཀ་སླེབས་ཟེར་ར། ལམ་ཁ་ཕྱེད་ཀ་བར་དུ་སླེབས་མ་སོང་། ཆུ་ཚོད་8་པ་ལ་ད་འབྱོར་གྱི་རེད་བསམ་གྱི་འདུག་ཡོ། ཊ་ར་ཕིག་མེད་ན་ད། ཨ་ནི་དེ་རིང་གི་ཤང་ཀི་རི་ལ་ང་ཚོའི་10th anniversary རེད་ཡོ། ཨ་ནི་འོ་འདི་བྱས་ནས་ང་ཚོ་གཉིས་ཁ་ལག་ཞིམ་པོ་ཅིག་ཟ་ན་བསམ་སོང་། ཨ་ནི་ཁ་ལག་ཟ་ག་འགྲོ་བསྡད་ཡོད། ག་རེ་ག་རེ་ཡོད་མེད་སྟོན་ཆོག་ཚང་མ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ང་ཚོ་གཉིས་ལ། ལགས་སོ། Bye bye. ད་ལྟ་ཆུ་ཚོད་7་དང་48་རེད་ཤག་ང་ཚོ་གཉིས་ཤང་ཀི་རི་ལ་ལ་འབྱོར་སོང་། ཨ་མ། སྙིང་རྗེ་མོ་དཔེ་བཟོས་ཤག་ད། ད་དེ་རིང་པར་ཀིང་རག་ས་མ་ད། ཨ་མ། དེ་རིང་པར་ཀིང་རག་མ། ཕུལ་རེད་ཤག་གོ་ད། པར་ཀིང་ད་ང་ཚོ་འབྲེལ་བ་མེད་ད། ཝེ་ལེ་པར་ཀིང་རེད་བ། ཚང་མ། ཨ་མ། ཚང་མ་ད་དེ་རིང་། སུ་ཤོག་པ། ཡང་ང་ཚོ་གཉིས་འབྱོར་སོང་། Thank you. ཨ་མ། Oh shit, I think I, yeah. Thank you. ཨ་འདི་རེད་དེ་རེད། ཨོ་པ། ང་ཚོ་གཉིས་སླེབས་ད་ཚང་མ་ཡོད་འདུག་ད། དེ་རིང་། བེ་བི། ནང་ལོགས་ཤིག་ལྟ་ད། ཨ་མ་ཚང་མ་ལ་ཝེ། དེ་རིང་ཐེངས་མ་དང་པོ་ཡིན། ག་རེ་འོ་འདི། དེ་རིང་ད་ཚང་མ་ལ་ཞུ། ཚང་མ་ག་རེ་འདི། Plus, having allowance and we as a team are very. Then what can you ཁ་ལག་ཉོས་ས་འགྲོ་ན་ཡག་ས་རེད། ཁ་ཆེ་ལ་ན་ཕ་ཡུལ་འདི་ག་ཡིན་ན། Tenzin? Tenzin? Oh, yeah. Two people, right? Yeah. This one. ཨ་མ་ད་ཆ་ད་ལང་ཚ་འདུག་ད། ཡ། ཨ་ནི་ཚང་མ་ཞུ་ཆོག་རེད་བསམ་སོང་། ནང་ལོགས་ཚང་མ་འདི་ད་མི་འདུག་Thank you. ཡ་ད་ང་ཚོ་ནི་ས་ལེད་ཅིག་ཟ་ག་ལེ་ཡིན། ལེམ་རེད་ཤག་འདི། ཕིཤ། ཆི་ཀིན། ཆི་ཀིན། འདི་གླང་ཤ་རེད་ཤག་གླང་ཤ་རྫོགས་སོང་ཤག་ས་ལེད་ཊེ་སི་ཊི་བྱེད་ལེ་ཡིན། ད་དེ་ཁོང་ཚོ་ཨ་ཧ་དེ་རིང་ང་པ་ནི་པུ་རི་ས་ལེད་འདི་ཡོད་ས་རེད། ཅཱཊ་སེག་ཤན་རེད། སི་ཕིཤ། ཝེ་ཇི་ཊེ་རི་ཡན་རེད། སུ་ཤི་ཟ་ཡིན། འདི་མོ་བླུགས་བཞག་ན་ཡག་ས་རེད། སུ་ཤི་ཡིན། ཚང་མ་ཟ་བཞག་ད་དེ་རེད། ཨ་ལ་ང་འདི་ད་ཟ་ཡིན། This is my favorite. ཨོ་ཕ་ཡི་འདི་ཤ་ད་པ་ཀ། རྐང་པ་འདི་རྐང་པ་འདི། རྐང་པ་གོ། ཨོ་མ་ཤི་ནི་ལེ། འདི་ཁ་ཁ་ཅིག་འདུག་ཆི་ཀིན་ལ་ཡ་ཤི་གོ། ཆི་ཀིན་ལ་ཤ་དོང་ཅིག་གོ། ང་སུ་ཤི་པེ་གོ་ད། རྐང་པ་འདི་ལེན། རྐང་པ་འདི་མོ་གོ། འདི་གོ། འདི་གོ། ཝེ་ཇི་ད། ཝེ་ཇི་གོ། འདི་གོ། ཨོ། གཅིག་ཚོད་དུ་མོ་བྲོ་བ་དང་གཅིག་པུ། འོ་འདི་གཅིག་ཅན། ཅན་མ་མོ་གཅིག་ས། ཁྱེད་རང་ལེན་ལོ། ཨ་ནི་དེ་སོའི་སོས་གཅིག་ཁྱེར་ལེན་ན་ཡང་འདུག་ལ། དཔེ་དོ། ལེན། ཡ་ན་དེ་ལ་ག་དེ་རེད་དང་། དེ་ཚོ་ཚང་མ་ཝེཇ་སེག་ཤན་རེད། ཝེཇ་རེད་ཚང་མ། པ་སི་ཏ་ཅིག་ཅིག་སོང་། དེ་བར་བི་ཀིའུ་ཅི་ཀན་ཝིང་སི་རེད་ཤག་ཁ་དོ་རོ་སི་ཊེཌ་ཅི་ཀན་རེད། ཉ་ཤི་ན་ཚོ་ཞིག་འདུག་ད། ལེམ་སི་ཊུ་ས་ན་ལེམ་སི་ཊུ་དེ་ནང་འདུག་ཤ་ཆུང་ཆུང་ཞིག་ཡོད་ཟེར་རེད། ད་འདི་འདུག་ཨ་ནི། དེ་རིང་སི་ཕུ་ཌི་མི་འདུག་ད། ཉི་མ་དགུ་ལས་ཉུང་ང་འདུག་ད། དགུ་པ་དེ་ལ་ཡག་ག་བྱེད་བཟོ། ང་ཚོས་ནམ་རྒྱུན་ནས་སུབ་འཐུང་གི་ཡོད། ང་ལ་ངེད་ཀྱི་ཕེ་ཝ་རིཊ་འདི་དེ་འདུག་པམ་ཀིན་སུབ་དེ་རེད། ཁོ་ཡིན་ཆེ། ཨོ་ཁེ། འགྲིག་སོང་། ཁོ་རང་ཚོ་ཐབ་ཚང་། ཕ་གི་དེ་འདི་ལ་རྒྱ་གར་ཁ་ལག་ཟ་ས། འདི་རྔན་པ། འོ་ནི་བྱས་ན་ཁོང་ཚོ་ཉིན་གུང་ཏོག་ཙམ་གྲ་རྒྱས་བཏང་ཡིན་ཟེར་ར། འོ་ནི་བྱས་ནས་ནི་དགོང་དག་མི་མང་པོ་མི་འདུག་ད་ལྟ། ཡ། སུ་ཤི་མང་སི་ཁི་ལེ་ར་ཞིམ་མདོག་འདུག་པྲོན་སུ་ཤི་ཆ་སོ། ཨ་ནི་དེ་ས་ལེ་ཏོ་སི་ཁི་ལེ་ར། དེ་སུབ་དེ་ངས་ཅི་ཕེ་ཝ་རིཊ་དེ་ཆ། སུ་ཤི་ཞིམ་མདོག་ཨོ། འདི་གོ་ད། མི་མང་པོ་མི་འདུག་དགེ་བ་དེ་ཤ་ཡོ། ཇོ་སོང་གྲོད་ཁོག་ཡོད་དོ་དེ་ཤི་ང་ད། དང་མེད་ལ་ང་སུབ་ཅིག་བཏུང་བ་ཡིན་ད་ལོ། ཨ་ཁོ་ང་སུ་ཤི་ཟ་སུ་ཤི་ཟ་ལ་དེ་ཤི། Like my favorite. This is pumpkin soup རེད་ཤག་ད་སུ་ཤི་ཅིག་ཟ་ཡིན། དང་པོ་ཉིད་ལ་བྱ་ཤ་ཅིག་ཟ་ཤོག་ད། Cheers ཚང་མ་ལ། Soy sauce ནམ་རྒྱུན་དེ་སྨོ། This dry though. ཨ་ལས་དེ་རིང་དབྱངས་ཅན་སྐྱིད་པོ་འདུག་ཨ། ཡ་མང་པོ་ལི་དང་མི་འདྲ་མི་འདྲ། ཁོ་ནི་ཡིན་ན། ལོ་ག་ནི་ཚང་མ་ལི་ཡིན། དེ་རིང་ཁོང་ཚོ་ལོ་10་ཡིན་པ་སོང་ཙང་ཨ་ནི་དུས་ཆེན་འཆམ་པོ་དང་ཕྱི་ལོགས་མི་ཡོད་མང་པོ་འདུག་ཁོང་ཚོ་གཞས་འཁྲབ་པ་འདུག་ད་འདུག་བཟོས་བཞག་ཡོད། འོ་ནི་ཤིན་རེད་བསམ་གྱི་འདུག་ད་གླང་ཤ་མི་འདུག་ད། ཨ་ནི་སི་ཕུ་ཌི་གི་མི་འདུག་ག་ལ་ན་རྒྱ་གར་ཧིན་དུ་གླང་ཤ་ཟ་ཡི་མི་འདུག་ཨ་ནི་སི་ཕུ་ཌི་ཡང་འགའ་ཤས་འདུག་རིགས་འགའ་ཤས་ཡང་སི་ཕུ་ཌི་མ་ཟ་འོ་འདི་ནི་ཡིན་ས་རེད། བྱ་ཤ་དང་མ་ཊན་འདུག་གི་མི་འདུག་ད་ལེམ་འདུག་ཤོ། ཨོ་ཨེ་འདྲ་ཞིག་འདུག་མི་འདུག་ད། གཞན་པ་ཉི་མ་དགུ་དེ་ཅིག་འགྲོ་དུས་སུ་ད་དུས་ཚོད་ཡུལ་མགྱོགས་པོ་རྫོགས་འདུག་ད། ཁ་སང་རང་དགུ་དེ་ཅིག་ཧ་ར་ལོ་དགུ་ཆེ་བ་དེ་འགྲོ་ནས་ཡོད། ངེད་ཀྱི་བརྙན་ཐུང་བཟོས་ཡིན་བསམ་སོང་ད། ལོ་1་སླེབས་ས་ལོ་1་འགྲོ་ས་ཞེ་ན་ད། ཡ་ང་ཚོ་གཉིས་ཁ་ལག་ཟ་ས་ཡིན། ད་སུབ་ཁྱེར་ཏེ་ལྷག་ཟེར་ད། ཨ་ནི་ད་ཁ་གཞན་པ་ཤོཊ་བའིཊ་ཞིག་ལ་ང་འགྲོ་ལ། ཤོཊ་བའིཊ་ནང་ག་རེ་རེད། འདི་ཚང་མ་ཤ་མེད་རེད། པོ་ཊེ་ཊོ་དང་ཆིས་རེད་སོང་། སྙིང་རྗེ་མོ་ཞིག་ན། འདི་རེད། ད་འདི་རེད། ཚལ་རེད་ཤག་ངེད་ཀྱི་ཚལ་ལྗང་གུ་ཏོག་ཙམ་ཟ་གི་མ་རེད། ལ་དམར་པོ་བྱས། བེག་གི་བེ་སྟོ་ཤི་ལེ། ཅིག་ཤི་ལེ་ར། དེ་ཞིམ་མདོག་པོ་འདུག་དེ་ཨ་ལུ་རེད། ཨ་ལུ་དཔེ་ཞིམ་མདོག་པོ་འདུག་ད། རྐང་ཅིག་ཤི་ལེ་ཁྲོ་བ་དང་། ཨ་ལེ། སི་ཊབ། ཨ་ལེ་དེ་ཁ་ར་ང་ཚོ་བེང་གིན་བྱེད་ཡོང་དེ་སི་ཊབ་བྱེད་རྒྱུ་རེད་ཤག་དེ་པི་ལན་ཊི་མིཊ་ཤ་མེད་ལ། ཨ་ནི་དེ་རིང་མ་ཤུ་རུམ་འདུག་ཨ། དེ་རིང་ངེད་ཀྱི་པ་སི་ཐ་ཞིག་ཟ་བ་ར། ཡག་པ། པ་སི་ཐ་ད་མེད་རྒྱག་འདུག་ཡ། ཅི་ཀེན་ཝིང་སི་ཞིག་ཟ་བ་ར། ནི་གི་ཅི་ཀེན་ཝིང་སི་བ་ནི་ཚའུ་ཆི་ལེན་ཤག་བྲོ་བ་ཅི་ལྟ་བ་ད་དང་ནི་གཅིག་ག་དུ་མ་ནི། དེ་རོ་སི་ཊེཌ་ཅི་ཀེན་རེད། ལེག་པིས་ཅི་ལེན་ཤག་ལེམ་སི་ཊིའུ། དེ་ཏིག་ཏིག་ཚས། ཏིག་སུ་ཏིག་སུ་ང་མང་པོ་མེད། མེད། བྲོ་བ་ད་ཅི། ཡ་ཨ་ཅི་མོ། ཁྱོད་ག་ས་ཡིན། ཅི་ཀེན་རོ་སི་ལེག་པིས་ཅིག་ལེན། ད་ལྟ་ལོ་10་བྱས་པ་དེ་ལ་ཁ་ལག་ཡག་པོ་འདུག་ཞེ་དྲག་སུ་མི་འདུག་ཨ་ཛུ་མ་ཙ་ལ། ཨ་ལེ་ཨ་ལེ་ཨོ་མེན་ཀོར་སི་ད་ཧང་མ་སོ། སི་ཊར་ཊར་སི་དེ་ཚོ་ཡག་པོ་མི་འདུག་ཨ་འདི་ཧང་སང་ལ། ད་ངེད་ཀྱི་གཉིས་པ་དེ་ལ་ཤ་དེ་ཅིག་ལེན། ནམ་རྒྱུན་དེ་གླང་ཤ་ཡོད་ད་ཁོང་ཚོ་ད་ལྟ་དེ་གླང་ཤ་ཟ་བཞག་མི་འདུག་སུབ་དེ་ཤ་ནི་ཁོང་ཚོ་ཅི་དེ་སའོ་ཌོ་བྷི་རེཌ་ཅི་ཡོ་ཨམ་དོ་ཕ་ལི་དོ་དེ་ང་ལ་མར་སྣ་ཁ་གསུམ་བླུགས་ཡིན་ད། ད་སོ། ད་ཁོ་མ་ས་ལ་རྒྱག་ཤི་ལ་ནི། ད་ཅི་ལེག་པིས་དེ་བྲོ་བ་ད་འོ་ལ། ཅི་རྒྱབ་ལོ་དེ་ཝའིན་སོ་སི་བཏུང་དེ་ཤེས། ང་ཚོ་ཡིན་ན་འཐུང་ཡ་མ་ལ་མོ་ཊ་དང་འགྲོ་ལ། ད་དེ་རིང་ག་རེ་རེད་དང་། གླང་ཤ་འདུག་གླང་ཤ་འདུག་ཤེ། གླང་ཤ། གླང་ཤ་འདུག་ཨོ། མ་ལེ་ཤི་ཡན་ཁ་རི་རེད་ཤེ། ད་ཁོ་ཚོ་ཞིག་ཐའི་ཁ་ལག་དངོས་གནས་ཡག་པོ་ཡོད་ད། ད་ད། གླང་ཤ་གླང་ཤ་ག་ཚོད་ཟ་ས་རེད་ད་འདི་ད། རེད་ད། ག་ཚོད་ཟ་ཐུབ་ན་ཟ་ས་རེད་ད། ཞིམ་མདོག་པོ་འདུག་ད་ནམ་རྒྱུན་ནང་ལ་བཟོས་ཡོང་འདི་རེད་ཤག་ཐའི་ཁ་ཅིག་ཁོ་རང་ལ་ཤ་ལེ་མོན་གྷ་རཱས་བེད་སྤྱོད་བྱས། འདི་ཉ་ཤ་རེད་ཤག་ཨོ་ཕི་ཤི། ཅི་ཀེན་རེད་ཤག་ཨ་ལས་ནང་ལོགས་ལ་སོ་ཡ་ནང་ལོགས་ལ། ཨོ་ཤ་ཞིག་འདི་ཝན་པི་ལེ་ཊི་འདི་ནི་ལ་འདུག་འདི་དག་མོ་ཆ་མེད་དེ་མོ། མོ། ཨེ་ད་མེ། ཐུག་པ་དེ་ཅག་ཅག་ཤི་མི་འདུག་ཀོ་ལི་ཕ་ལ་ཝར་མེ། ཨན་སུབ། དེ་རིང་འདི་བཏུང་བ་ཡིན་ང་། འདི་བཏུང་བ་ཡིན་ན། པོའི་སི་ཝའི་ཁ་ཤས་ནས་རྒྱ་འདུག་རེད། འདི་ནི་ཨེག་ཕྲའི་རའི་སི་རེད། ཝེ་ཇི་ཊེ་བལ་ཕྲའི་རའི་སི་ཀྱང་ན། འདི་ཟ། ང་རྗེས་རྒྱུན་མ་མ་ཟ་ཝེ་ཇི་ཊེ་བལ་ཕྲའི་རའི་སི་ཟ་ཤོག་ཨོ། སི་ཊི་ཀི་རའི་ཇེ་སི་མིན་རའི་སི་མ་རེད་ས་ར་རེད་དོ། འདི་འོ་ནི་ཏེ་སི་ལུ་ན། ཨོ་ཁེ་ད་འགྲིག་སོང་། ཁྱོད་ག་ལ་ཡིན་པ། འདི་ད་ད། མ་ཤི་རེད་ཤག་མེད་འདི་ད་མེད་ང་འདི་བེམ་བུ་ཤུཊ་མོ་ང་། འདི་འདི་ཤུ་མོ་ཀུ་ཅི་བེམ་བུ་ཤུཊ་མོ་ང་། ཁྱིམ་པ་ཡོད་སོ་ང་འདི་ང་ཕ་ཡི་ཤ་ལུ་ག་དེ་ང་དེ་བ། ཨ་ཧ་གླང་ཤ་ལུ་ག་དེ། ད་མེད་གླང་ཤ་ལུ་འདི་ས། ཤོ། ཁྱོད་འདི་ལུ་ག་བ་ཁ་ལུ་བ། ཤོ། ད་ང་གཉིས་གླང་ཤ་འདི་ཟ་ཡི་ད་ཨ་མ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 ། ཁ་པོ་ལ་ཞུ་རེ་འགྲོ་དེ་ཞུ་བ་ཞིམ་ས་ལ། དེ་ཅི་ལྟ་ན། ཨ་མ། གླང་ཤ་འདི་བྲོ་བ་ཆེན་པོ་ཡོད་འདུག་ད། དེ་ན་ཀོ་ཀོ་ནཊ་ཀ་རི་དང་འདི་འདུག་ཀོ་ཀོ་ནཊ་དེ་ཅིག་འོ་མ་འདུག་ཨ། བྲོ་བ་འདུག་གླང་ཤ་འདི་ཞིམ་པོ་འདུག་ཡ་ང་ད་རྒྱ་གར་ཁ་ལག་ནམ་ནི་ལ་དེ་ནི་མ་འགྲོ་དུས་མངར་མོ་ཅིག་ལྟ་བ་ད། དེང་སང་ང་ཚོ་མངར་མོ་སྟབས་བདེ་ཞིག་ཤི་ཏོ། སྟབས་བདེ་སྟབས་བདེ་པ་ཤ་ཤི། དེ་རིང་ང་འདི་སྟོབས་པ་ཡིན་ས་རེད་ཆེ། འདི་ཞིམ་མདོག་འདུག་ད། འདི་ད་བྷ་རའུ་ནི་རེད། འདི་ཆིས་ཀེག་རེད། མེང་གོ་ཆིས་ཀེག་ཞིག་འདུག་ཨ་ལེ། འདི་སྟོ་ཆི་རེད་ཤི་རེད། Orange profiterole. Orange profiterole རེད། Berry vanilla. ཨ་ནི་རོ་ཆི་རེད། Mud cake. མ་སྤའི་ལེ་དེ་ཞིམ་པོ་ཡོད་ད། དེ་ཡོད་ནི་ཞིམ་པོ། རྒྱ་གར་ཁ་ལག་ཅིག་ལྟ་གོ་མ་རེད། གྲོད་ཁོག་ད་རྒྱགས་སི་ད་ང་། ཨ་མ་ད་ཅིག་བཟང་ངན་ཅིག་ན་ད་འདུག་ད་འདུག་སི་ཕུཌ་རེད། ཨན་ཆི་ལྟ་བ་ལ་སི་ཕུཌ་རེད་ཤག་ཊི་ཀ་རེད་ཊི་ཀ། ཊི་ཀ། ད་ང་ཇོ་རྒྱག་རེད། མ་ཊན་དམ་བི་རི་ཡ་ནི་རེད། དམ་དེ་རིང་མ་ཊན་བི་རི་ཡ་ནི་རེད། བེང་ལོར་ཧ་ཆི་རེད་དེ་རེད། བེང་ལོར་ཀོ་ལི། ཀ་རི་ཀ་རི། ཀ་རི། ཀ་རི་ཀ་རི། ཅི་ཀན་ཀ་རི། དེ་ཕིཤ་ཀ་རི་རེད། ཨོ་དེ་ཕིཤ་ཀ་རི་རེད། པ་ནིར་ཊི་ཀ་དེ་ཞིམ་མདོག་དེ་ཤིང་ཚེ་རེད་ཤག་ཤིང་ཚེ། དེ་མི་འདུག་མ་ལའི་པ་ནིར་ཊི་ཀ་ཤིང་ཚེ་རེད་ཤག་ཡང་ཟ་རང་རེད། བི་རི་ཡ་ནི་ཝེཇ་རེད་ཝེཇ། མེད་ད་དཱལ་རེད་ཤག་འདི་དཱལ་རེད་ཤག་པ་ནིར་འདི་ཞིམ་མདོག་འདུག་དེ། པ་ནིར་ཤིམ་ལ་མིར་ཆི། དེ་ཁ་སེམས་པས། སྤུ་གུ་ཆུ་མོ་ཆུ་ན་སྤུ་གུ་ཆུ་མོ་ཆེ་འདུག་ད་ང་སྔ་མོ་འགྲོ་ཤ་ན་ཡག་ས་རེད། མི་ནི་ཨ་མེ་རི་ཀན་ཀེག་ལ་ས་ཡུ་རི་གུ་དེ་ནི་ཡུ་ཡ་ལ་ཤི། ཨ་ཡོ་ད་ཁོང་ཚོ་དེ་རྒྱ་གར་ཅིག་ཉན་པ་ཡིན་པ་ཁྱོད་རེད་ཤི། ངས་ཅིག་འགའ་ཤས་རེ་བསྡད་བཞག་འདུག་ཁོང་ཚོའི་ཀ་ཆུ་ཀ་ལི། གུ་ལབ་ཇ་མུན་འདུག་ད་ཁོ་ཅིག་ལེན་རེ་ཤི། ད་ཁོ་ད་ང་ད་ཁོ་མ་ཊན་བི་རི་ཡ་ནི་ལེན་རེ་ཤི། ཡ་ད་ང་རྒྱ་གར་ཁ་ལག་ཟ་ཡ་མེད་ལབ་པ། ཨ་ནི་ཅི་ཀན་ཝིང་སི་དེ་ཞིམ་པོ་འདུག་དེ་ཅི་ཀན་ཝིང་སི་དང་ཅི་ཀན་དེ་རོསི་བྱེད་རྒྱུ་དེ་ཞིམ་པོ་འདུག་ཁོ་མ་ཊན་བི་རི་ཡ་ནི་ཏོག་ཙམ་ལེན་སོང་། རྒྱ་གར་མང་པོ་དབྱིན་ཇི་མང་པོ་འདུག་རྒྱ་གར་ད་ཧ་ལས་པའི་མང་པོ་འདུག་ད་བས། ད་དུང་སླེབས་བསྡད་ཤི་ཏོ། ཡ་ད་ཤིང་ཏོག་སླེབས་སོང་། ངེད་ཀྱི་ཤིང་ཏོག་ཁོ་ཚོ་ཞིག་འདི་དཔེ་ཞིམ་པོ་འདུག་ད། ཧ་ལ་འདི་ལ་པའི་ནེ་པལ་འདི་ང་ཚོ་ཕྱི་ལོགས་ནས་ཟ་ན་ཡོང་ཉོས་ན་ཏུ་པའི་འདི་དཀའ་ལས་ཁག་ཤོས་རེད་ཤི་རེད་དོ། པའི་ནེ་པལ་འདི་ཆེ། ཨ་ནི་ངེད་ཀྱི་འདི་ཁྱི་ཤི་ལམ་པ་གྷི་རེབ་ཕུ་རུཊ་འདི། ངས་ནམ་རྒྱུན་དགའ་ཤོས་ཤོད་དང་མི་འདུག་ཨ་ནི་ཁོང་ཚོ་པའི་ནེ་པལ་རིཆ་ཁྱི་ཤི་ལེ་བ་ཡིན། ཁོང་ཚོ་ཅཱཊ་ག་ཅིག་ཀའུན་ཊར་འདུག་ཅཱཊ་ག་རེ་ཟ་ས་འདུག་ད་ངས་པའི་ནེ་པལ་རིཆ་ཁྱི་ཤི་ལེ། ཡ་ད། ད་འདི་ཡིན་ས་ད། Pani Puri in five star hotel ལ། འདི་རེད་ཙི་པན། ཡ་འདི་སི་པན་རེད། འདི་མངར་མོ་རེད། འདི་ཙི་པན་ཡོད་ཙི་པན། ཅུས་ཅུས་དང་པོ་ཟ་ག་ཁྱེད་རང་ཟ། ཨོ་པ་ནི་པུ་རི་ཚང་མ་དང་པོ་ཟ་ད། ད་ནི་ད། ནམ་རྒྱུན་ད་ཡིན་གཅིག་ལས་འདུག་ཡང་མིན་ད། མངར་མོ་འདི་ཟ་ད། ཁ་ཅིག་འདུག་བྲོ་བ་འདུག་འདི་མི་འདུག་ཡ། ཅིག་ཡོད་མི་འདུག་སྤྲད་དགོས་པ། མི་འདུག་ཅིག་ཡོད་ཅིག་མི་འདུག་མི་འདུག་དེ་མི་ལྗང་གུ་རྐྱང་རྐྱང་རེད། མངར་མོ་འདུག་མི་འདུག་མངར་མོ་ཟ། མངར་མོ་ཅིག་འདུག་ཡ་ཨོན་ལ་ཅན་ཡ། མི་འདུག་པ་ནི་པུ་རི་ཞིམ་ནོ་དེ་སྐྱ་སྟ། ལག་སུ་པ་ནི་པུ་རི་ཞིམ་ཤོས་རེད། ལྗང་གུ་དེ་ལ་ནི་ཡོད། སི་པན་ལྗང་གུ་གཅིག་པོ་རེད། པ་ནི་པུ་རི་བཟོས་ལས་སླ་པོ་ཡོད་མ་རེད། ཆུ་དེ་ལ་འདི་མང་པོ་དགོས་རེད། པུ་ཏི་ན་དེ་དང་ཇམ་དེ་དགོས་རེད། ཁ་ཡོད་ཚོད་དོ། མངར་མོ་དེ་ནི་ཡང་མངར་མོ་མངར་རྐྱང་ལ་བྱེད་དོ། མངར་མོ་མངར་རྐྱང་རེད། ཀེ་ཆབ་འགྲོ་ཞིག་བླུགས་ནས་ཆུ་བླུགས་ནས་བླུགས་སྐྱོན་འདུག་ཅོག་ཙོ་ཞིག་འདུག་ཡག་པོ་མི་འདུག་བསྟན་གོ། ཡ། པ་ནི་པུ་རི་ཡག་པོ་བྱས་མི་འདུག་ད་འདི་ཤིང་ཏོག་དཔེ་ཞིམ་པོ་འདུག་ད་གྷི་རེབ་ཧྥུ་རུཊ་ལ་ཡོད། གྷི་རེབ་ཧྥུ་རུཊ་དེ་ཞིམ་པོ་དཔེ་འདུག་མངར་མོ་ཆེ་ད་ར། ང་ཡོད་ད་དེ། དེ་ག་དེ་པེ་ཤན་ཧྥུ་རུཊ་དེ་ཟ་ཤོག་ཨོ། ཆང་ཆང་ཟ། མིག་སི་བེ་རི། ཝེ་ནི་ལ། ང་འདི་གོ་འདི་མིན་གོ། འདི་ཅོག་ལེཊ་ཀེག་དེ་དཔེ་ཞིམ་པོ་འདུག་ད། ཅོག་ལེཊ་ཀེག་གི་ཞིམ་པོ་ཞིག་ད་མི་འདུག་ག་འདྲ་སོང་། ཅི་མི་འདུག་འོ་ནི་ཨ་ན་ཏོ་པེ་སི་ལོ། མང་པོ་མ་ལེན་ལོ། འོ་འདི་ཞིམ་པོ་ལེན་ས། འདི་ད་མ་ཆ་དེ་འོ་དེ་ད་ཡང་མ་ཆ་མ། པི་སི་ཊ་ཤི་ཡོ་རེད། འདི་ཞིམ་པོ་ལ་འདི་ཞིག་ལེན། ང་ཚོ་མཉམ་དུ་ཟ་ད། ཨོ་ཁེ། མང་ཆེ་དེ་ད། འདི་ཁ་དོག་ཧང་ཤིང་ཀོ་ཀོ་ནཊ་པི་ནཊ་པ་ཊར་ཞིག་མེད། རང་ཉིད་གོ་གི་ལ། ཁྱེད་ཀ་ཞིམ་ནོ་གོ་དོང་ནི་ལེན་པ་དོ། འདི་ཌར་ཀི་ཅོག་ལེཊ་པེ་སི་ཊི་ཅིག་གོ། ཨོ། ཁྱེད་མ་མི་ཁྱི་ཡང་ཨ་ནི་འདི་ཏིས་ཅིག་གོ། མང་པོ་མི་འདུག་དེ་རིང་ངན་པ་ཧང་སང་ཡང་དེ་མི་འདུག་ད་མང་པོ་མེད། ང་སོབ་སོ་རེ་འོང་དེ་འམ་ཏིག་ཨ་དེ་མང་ཆེ། སོབ་སོ་རེད་དེ། མང་ཆེ་དེ། ང་མ་ཤི་ར་ཤི་ར་སང་ཡིན་ཐུང་དེང་སང་། ཡ་ཤི་མི་ཤི། ཨོ་ཁེ་ཏིག་སྟ། ཏིག་གོ། མེ་འདི་ཏི་ཤིན་ཏོ་ཅན། ཏི་སན་པ། མ་ནི་ཏིག་གོ། མེ། ཨའི་སི་ཀྲིམ་གོ། ཨའི་སི་ཀྲིམ་མེ། ཡ་མ་ཏི་པའི་ཅིག་ས་གོ་སམ་ས་ཡ་ཡག་པོ་འདུག་ད་ནི་ཨ་ཏི་བ་ལི་དེ་ར་འདུག་ཨ་ཉམ་ལ། ང་ཡ་ཟེ། འདི་ཟ་ཡོང་དེ། ཞིམ་པོ་མི་འདུག་ཡ། ཚང་མ་འདི་རེད་ཤི། ཁ་སང་སྐམ་པོ་སྐམ་པོ་རེད་ཤི་དོ། འཁྱག་པོ་རེད་ཤི། ཡ་གུ་ལབ་ཇ་མུན་འདུག་ང་ནས། ཀེ་སི་རི་ཕིར་ནི་རེད་ཤ། མེ། ཕའི་ནན་ཤི་ཡལ་རེད་ཤི་མེ། མེ། མི་ཁ་སང་ང་གཅིག་ཟ་དེ་རེད། ལྗང་གུ་རེད་ཁ་ཡ་ན། ཡ་ཨའི་སི་ཀྲིམ་ཞིག་ཁྱེར་ཡོད། འདི་ཨ་བ་ཀ་ཏོ་རེད་ལ། ནི་མངར་མོ་དེ། ད་མངར་མོ་མང་པོ་ཁྱེར་མེད་ཨ། ང་ཚོ་གཉིས་མཉམ་དུ་ཕྱིན་ན་བསམ། མཉམ་དུ་ཟ་ཡིན། འདི་ཞིམ་མདོག་པོ་འདུག་ཅོག་ལེཊ་རྐྱང་རྐྱང་རེད། གཞན་པ་འདི་ཆིས་ཀེག་རེད། ཨའི་སི་ཀྲིམ་མངར་དྲགས། མངར་དྲགས་འདུག་ཡ་ཁ་ལག་དཔེ་ཡག་པོ་འདུག་ནམ་རྒྱུན་འགྲོ་ད་མི་འདུག་ད་ཡང་ཅིག་ཨོ་ཁེ་འགྲོ་ག་འདི་སོ། ཡ་ཁོང་ཚོ་ལོ་ཆུང་བའི་འཁོར་བའི་དུས་ཆེན་དེ་ལ་ཨེ་འདྲ་བཟོས་ཤག་སྙིང་རྗེ་མོ་བཟོས་ཤག་ད་ངས་དེ་ལ་མཛད་སྒོ་འགྲོ་ཚོགས་ཤག་འདི་ཁོང་ཚོ་ལའུན་ཇི་ཨེ་རི་ཡ་རེད། ཕྱི་ལོགས་བསྡད་ས་དེ་སྒོ་ཕ་ནས་འཛུལ་ན་ཀེག་གཏུབ་ཤི། ཀེག་པག་སི་ཅིག་གཏུབ་ནས་ཤག་མ་གཏུབ་ནས་ཤག་ཤག་ཤག་ཡ་ད་ཆུ་ཚོད་9་དང་སྐར་མ་50་ཟིན་སོང་། ང་ཚོ་གཉིས་ཤང་ཁུའི་ལ་ནས་ཐོན་ཡིན། གྲོ་རྒྱག་སོང་། ཡུལ་རྒྱག་སོང་། ཨོ་སི་རྒྱག་སོང་། ཡུལ་རྒྱག་སོང་། ཨེ་ནི་བ་ཅི། ཡ་ཡ། ལགས་སོ་ནང་འགྲོ་ཡ་ཡིན། དེ་རིང་ཉིན་མོ་འདི་སྐྱིད་པོ་བྱུང་སོང་། ཁ་ལག་ཟ་ས་ཡིན། ནང་ལ་འགྲོ་བསྡད་ཡོད། ད་ཆུ་ཚོད་10་པ་ཟིན་འགྲོ་འདུག་གྲོད་ཁོག་རྒྱགས་སོང་། དེ་རིང་ཉིན་མོ་སྐྱིད་པོ་བྱུང་སོང་། ཨ་ནི་ད་བརྙན་ཐུང་འདི་འདུག་སེ་མཚམས་བཞག་ཡ་ཡིན། ཚང་མ་བརྙན་ཐུང་སྤྲོ་པོ་བྱུང་བའི་རེ་བ་ཡོད། བཱའི་བཱའི།